ཡ། བོད་ཕྱི་ནང་གཉིས་ཀ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ། ཨ་ནི་ངའི་ངོ་དེབ་ཀྱི་གཟིགས་མཁན་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་ལ་ཞོགས་དྲོ་བདེ་ལེགས། ཉིན་གུང་བདེ་ལེགས། མཚན་མོ་བདེ་ལེགས། ཨ་ནི་ངས་ད་ལྟ་སྐད་ཆ་བཤད་དེ་གོ་གི་འདུག་ང་ངོ་དེབ་ཀྱི་ཐད་གཏོང་ལ་གཟིགས་མཁན་དེ་ཚོ་གོ་གི་འདུག་ཨོ། ངས་ད་ལྟ་སྐད་ཆ་བཤད་དེ་གོ་གི་འདུག་གྲོགས་པོ་གྲོགས་མོ་ཚོ། གོ་ན་གོ་གི་འདུག་གསུངས་ད། ཨོ། འདི་ནི་ས་ཆ་གང་ནས་ལྟ་གི་ཡོད་ན་འདི་ནང་ཅིག་འདི་ནང་དེ་མཆན་རྒྱག་ཐུབ་ན་ཡག་པོ་འདུག་ས་ཆ་གང་ནས་ལྟ་གི་ཡོད་ན། ང་འདི་ནང་ངོ་དེབ་ནང་བོད་ནས་ལྟ་ན་འདི་འདྲ་ཡོད། རྒྱ་གར་ད་ཡིན་ད་ཡིན། ཁ་ན་ཌ་ཨ་རི་ད་ཡིན་ད་ཡིན། ཡུ་རོབ་ད་ཡིན་ད་ཡིན། རྒྱ་གར་ད་བཤད་མ་དགོས་རེད། ནེ་པ་ལི། ཨོ། ངའི་སྐད་ཆ་གོ་གི་འདུག་གོ་གི་འདུག་ན་གོ་གི་འདུག་གསུངས་ད། ཨོ། ངའི་སྐད་ཆ་བཤད་ནོ་གོ་གི་འདུག་གྲོགས་པོ་གྲོགས་མོ་ཚོ། གོ་ན་གོ་གི་འདུག་གསུངས་ད། འདི་རྒྱབ་ལོགས་དུ་སོ་འདྲེ་བཞག་བྱ་བར་ད་བོད་རང་དབང་དགོས་ཚུལ་བྱ་བར་ད་འདི་བོད་རྒྱལ་ཁབ་ཆེན་པོ་ས་བཀྲ་རེད། ཨ་ནི་ Free Tibet ཟེར་བོད་རང་དབང་དགོས་ཚུལ་གི་དེ་བྲིས་བཞག་ཡོད་རེད། གོ་འདུག་ཨོ་ཡ། བཀའ་དྲིན་ཆེ། བདེ་ལེགས་ཤོག་ཡ་ཡ། ཁ་ཉིན་བཀའ་དྲིན་ཆེ། ཡ་ཡ། ད་ནི་ད་ལྟ་ང་སྐད་ཆ་དེ་འགོ་བཙུགས་བྱ་དགོས་ར། ད་སྐད་ཆ་མང་པོ་དེ་བཤད་ཡ་མེད། འདི་ལ་སྐད་ཆ་མདོར་བསྡུས་ཙམ་ཞིག་བཤད་ཡ་ཡིན། སྐད་ཆ་དེ་ཐུང་ཐུང་འདྲ་མང་པོ་འདི་འདྲ་བཤད་ཡ་མེད། ད་གི་ད་ལྟ་ནི་ང་ད་ལྟ་འདི་ཐད་གཏོང་རྒྱག་ས་གི་ས་ཆ་ཡིན་ན་ཁ་ན་ཌ་གི་རྒྱལ་ཁབ་རེད། ཁ་ན་ཌ་གི་ད་ཕྱི་རྒྱལ་གི་ཁ་ན་ཌ་གི་ཨ་ནི། ཁ་ན་ཌ་གི་ཨ་ནི་ཁྲོ་རོན་ཁྲོ་གྲོང་ཁྱེར། ཨ་ནི་དེ་ནི་ངས་ཐད་གཏོང་བྱེད་གི་ཡོད། དེ་ཡིན་དུས་ཙམ་པ་ལ་ནི་ང་དེ་རིང་སྐད་ཆ་བཤད་དགོས་གི། ད་དེ་རིང་ང་ཆ་ག་འདི་ནས་ད་མཚན་གི་ཆུ་ཚོད་10དང་སྐར་མ། མཚན་རེད། ད་ས་ཊར་ཌེ་དགོང་དག་ཆུ་ཚོད་10དང་སྐར་མ་6རེད། མཚན་མོ་རེད། ཨ་ནི་ད་ང་ཚོ་འདི་ལ་ལོང་ཝི་ཀེན་ཌི་མན་ཌེ་ལས་ཀ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ནི་ང་འདི་ནས་ཐད་གཏོང་ཏིས་ཏིས་བྱས་ན་བསམ་སོང་། ད་གི་ང་སྐད་ཆ་བརྗོད་གཞི་གཙོ་བོ་འདྲ་བོ་ད་གང་ཡིན་ཟེར་བ་ཡིན་ན་ནི། དོ་རེ་ངའི་སྐད་ཆ་བཤད་ཡ་གཙོ་བོ་དེ། ད་ལྟ་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་ཨ་ནི་དགུང་ལོ་90ལ་ཕེབས་པའི་གི་དགུང་ལོ་90གི་ཨ་ནི་འཁྲུངས་སྐར་གི་དང་འབྲེལ་བ་ཡོད་རྒྱུ་དེ་འདྲ་རེད། དེ་གི་ཨ་ནི་འཁྲུངས་སྐར་ལ་ཨ་ནི་བོད་གི་ནང་ལོགས་ནས་ཨ་ནི་རྔ་བ་ཨ་མདོ་ཨ་ནི་ས་གནས་ནས་ང་ཚོ་བོད་གི་གཞོན་སྐྱེས་གི་གཞས་པ་ཨ་ནི་ཨ་སང་གི་ཨ་ནི་ང་ཚོ་བོད་གི་ལ་རྒྱ་དང་འདི་གི་དགེ་བའི་གི་སྤུན་ཀྱག་ཆུང་བ་དེ་རེད། ཨ་སང་གི་ཨ་ནི་ རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་གི་ཨ་ནི་སྟོད་གཞས་ཅིག་བཏང་ཡོད་རེད། གཞས་ཅིག་བཏང་ཡོད་རེད། དེ་གི་ཆེད་དུ་ཨ་ནི་ཨ་སང་དང་ཨ་ནི་ཨ་སང་གི་རོགས་པ། ཨ་ནི་ཁོ་རང་གི་རོགས་པ་དེ་གཞས་གཏོང་རོགས་དེ་དེ་རེད་འདུག་ད་འདི་མིང་ལ་པད་ཀི་ཟེར་གི་འདུག་ཨ་ནི་དེ་ད་ཤི་ནས་ཉི་མ་གཅིག་གཉིས་གསུམ་འགྲོ་གི་མི་འདུག་དེ་སྔ་མ་དེ་ད་ཨ་སང་གི་རོགས་པ་ཟེར་གི་འདུག་མིང་དེ་ཧ་གོ་གི་ཡོད་མ་རེད། དེ་འདུག་ཙམ་པ་ལ་ཨ་ནི་དེ་རིང་གཙོ་བོ་དེ་ད་དེ་རེད། རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་ལ་ཕེབས་པའི་གི་ད་ང་ཚོའི་སྐྱེ་བ་འདི་ཕྱི་གི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་དགུང་ལོ་90་ལ་ཕེབས་པའི་གི་ཨ་ནི་གི་འཁྲུངས་སྐར་གི་ཉིན་མོ་དེ་ལ་ཨ་ནི་བོད་གི་ནང་ལོགས་ནས་སྤྱི་ཟླ་2025་གི་སྤྱི་ཟླ་7་པ་གི་ཨ་ནི་ཚེས་པ་ད་ཚེས་པ་ག་དུས་ཡིན་ན་ད་ཕལ་ཆེར་ཚེས་པ་དེ་སྔོན་དེ་ལ་བཏང་ཡོད་རེད་ཡོད་ད། ཨོ་དེ་འདྲ་ཅིག་ལ་ཨ་ནི་ད་བདུན་ཕྲག་གསུམ་ལས་མང་འགྲོ་ཡོད་རེད། More than 3 weeks ago. དེ་འདྲ་ཅིག་འགྲོ་ཡོད་རེད། དེ་ཡིན་དུས་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཆེད་དུ་གཞས་བཏང་ན་བོད་གི་གཞོན་སྐྱེས་གཞས་པ་ཨ་སང་ད་ཡོངས་གྲགས་འདྲ་བོ་རེད། གང་ཡིན་ཟེར་ན་ཁོ་རང་གཞས་དཔེ་མི་སྲིད་གི་ང་ཚོ་བོད་གི་ད་སྐད་དང་ཡི་གེ་བོད་གི་རིག་གཞུང་ད་ག་ནང་བཞིན་བོད་གི་ད་ཐུན་མོང་མ་ཡིན་པའི་བོད་གི་ཨ་ནི་ལ། ད་ག་ནང་བཞིན་གི་བོད་གི་ད་བོད་པ་དེ་ཚོ་མདོ་དབུས་ཁམས་གསུམ་གི་ཆོལ་ཁ་གསུམ་གི་བོད་པ་དེ་ཚོ་གི་ཉི་མ་རེ་རེ་གི་སོ་སོ་གི་བོད་པ་ཚོ་ཡིན་པའི་ཆ་ནས་འགན་འཁྲི་ཡོད་ར། རི་སི་པོན་སི་བི་ལི་ཊི་ག་རེ་ཡིན་པ་དེའི་ཐོག་ནས་ཁོ་རང་གི་གཞས་མང་པོ་བཏང་ཡོད་རེད། དེ་ལ་བརྟེན་ནས་རྒྱ་ནག་གི་ག་དུས་ཡིན་ན་ཁོ་རང་ལ་ད་མིག་གི་ནང་གྲི་བཙུགས་ནོ་འདྲ་བོ་བྱས་ནས་རྒྱ་ནག་དམར་ཤོག་གི་ལྟ་བསྡད་ཡོད་རེད། ད་གང་ཡིན་ཟེར་ན་ཁོ་ལ་ད་རྗེས་འབྲང་པ་ཚོ་གི་ར་ཕོ་ལོ་ཝར་མང་པོ་ཡོད་རེད། ཁོ་རང་གཞོན་སྐྱེས་རེད། དེ་འདྲ་ཅིག་ཡིན་དུས་ཙམ་པ་ལ་ནི་ཨ་སང་གི་ཨ་ནི་2006་དེའི་བར་ལོགས་རེད། ང་ཚོའི་བོད་གི་ད་བོད་ཕྱི་ནང་གཉིས་ལ་དཔེ་སྐད་གྲགས་ཆེན་པོ་གི་བོད་གི་ད་དངོས་གནས་གི་གཞོན་སྐྱེས་ད་ཨ་ནི་གཞས་པ་སྐད་གྲགས་ཆེན་པོ་ད་འདི་གི་ཤེར་བསྟན་གི་གཞས་ཅིག་ཁོ་གི་བསྐྱར་དུ་བཏང་འདུག་སྤྱིར་བཏང་གི་གཞས་བཏང་ནོ་ད་2006་དེའི་བར་ལོགས་ཡིན་ས་རེད། ཨ་ནི་གཞས་བཏང་ནོ་ད་ང་ཚོ་བོད་གི་གཞས་པ་ཤེར་བསྟན་ཟེར་རྒྱུ་རེད། ཤེར་བསྟན་སྐད་གྲགས་ཆེན་པོ་རེད། ད་ལྟ་ཡིན་ན། ཁོ་གི་ངོ་མ་ཟེར་དེ་གཞས་དེ་བཏང་རེད་ལབ་གི་འདུག་དེ་རྩོམ་པ་པོ་གཞན་པ་ཅིག་རེད་ཤག་ད་ང་མེད་ཏག་ཏག་ད་ཚང་མ་ཏག་ཏག་ངས་དེ་གི་ཨིན་ཕོར་མེ་ཤོན་སྤྲད་ཐུབ་གི་མི་འདུག་དེ་གི་ཨ་ནི་ད་ལྟ་ཨ་སང་དང་ཨ་སང་གི་རོགས་པ་གི་ད་ལྟ་དེ་པད་ཀི་ཟེར་རྒྱུ། ཁོང་གཉིས་གི་ཨ་ནི་བསྐྱར་དུ་ད་ལྟ་ད་ལོ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་གི་ཨ་ནི་གཞས་དེ་བཏང་ཡོད་རེད། དེ་ལ་བཏང་ནས་གི་རྒྱུ་མཚན་དེ་གི་ད་རྒྱལ་བ་རིན་པོ་ཆེ་གི་ཆེད་དུ་དགུང་ལོ་90་གི་ད་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བསྟོད་གླུ་གི་གཞས་ཅིག་བཏང་ནས་གི་ཆེད་དུ་ད་ལྟ་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཅིག་ག་རེ་ད་དབྱིན་ཇི་ནང་བཤད་ན་ད་བོད་སྐད་ནང་བཤད་ན་ང་ཚོ་གི་ཞི་བདེ་གི་རྒྱལ་སྲས་ཟེར་དུས་ན་ད་ང་ཚོ་དབྱིན་ཇི་ནང་བཤད་ན་ཨ་ནི་ག་རེ་ཟེར་དགོས་རེད། དབྱིན་ཇི་ནང་བཤད་ན་དེ་ར། དབྱིན་ཇི་ནང་ད་འདི་ག་རེ་ཡིན་ཐག་དབྱིན་ཇི་ནང་། Prince of Peace ལབ་ཅིག་འདུག་ཞི་བདེའི་རྒྱལ་སྲས། ཨོ་དེ་འདྲ་གི་ཆེད་དུ་ནི་དངོས་གནས་ཨ་ནི་བོད་གི་གཞས་པ་གཞོན་སྐྱེས་ཨ་སང་ཨ་ནི་ཁོ་རང་གི་གྲོགས་པོ་ད་ལྟ་པད་ཀི་ཟེར་རྒྱུ་ཁོ་ཨ་མདོ་རྔ་བ་ནས་རེད་འདུག་ཨ་ནི་དེ་འདྲ་བྱས་ནས་ད་བདུན་ཕྲག་གསུམ་ལས་མང་འགྲོ་ཡོད་རེད། གར་སོང་ཆ་མེད་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་པད་ཀི་འདྲ་བོ་ཁོའི་རོགས་པ་དེ་ནི་དེ་ངོ་མ་ཟིག་ཁོའི་རོགས་པ་ལབ་བསྡད་རེད་མ་གཏོགས་དེ་བུ་དེའི་རོགས་པ་དེ་གི་མིང་དེ་ཧ་གོ་གི་ཡོད་མ་རེད། ཨ་སང་ཡིན་ན་ཁོ་ད་ཧ་གོ་གི་ཡོད་རེད། གང་ཡིན་ཟེར་ན་ང་ཡིན་ན་ཟེར་ན་ཨ་སང་གི་གཞས་མང་པོ་ཅིག་ངས་ཉན་བསྡད་ཡོད། ཁོ་གི་གཞས་མང་ཆེ་བ་གཞས་བཏང་ན་ཁོ་གི་གཞས་མང་ཆེ་བ་དེ་བོད་གི་ལ་རྒྱ་དང་བོད་གི་ད་ཅིག་བོད་པ་ཟིག་ཡིན་པའི་ཆ་ནས་འགན་འཁྲི་ཅིག་ཡོད་ར། རི་སི་པོན་སི་བི་ལི་ཊི་དང་བོད་གི་སྐད་དང་ཡི་གེ་ཆོས་དང་རིག་གཞུང་། ཨ་ནི་ཅིག་དངོས་གནས་བོད་པ་ཡིན་རྒྱ་ཡིན་པ་གི་ཐོག་ནས་ཁོས་གཞས་མང་པོ་བཏང་ཡོད་རེད། ངས་དེ་གང་ཐུབ་ཐུབ་མང་པོ་ཁྱབ་བསྒྲགས་རྒྱག་གི་ཡོད། འོ་དེ་འདྲ་ཅིག་རེད། དེ་གི་ཆེད་དུ་ནི་ངས་ད་ལྟ་དེ་རིང་ངི་སྐད་ཆ་བཤད་དགོས་གི་བརྗོད་གཞི་གཙོ་བོ་འདྲ་བོ་ཡིན་ན་ང་ཚོ་གི་ད་ང་ཚོ་རང་དབང་ལུང་པ་ལ་ཡོད་རེད། ང་ཚོ་བོད་པ་ཟིག་ཡིན་པའི་ཆ་ནས་མི་ཚང་མ་ལ་ཅིག་དངོས་གནས་བོད་པ་ཟིག་ཡིན་པ་འགན་འཁྲི་ཡོད་རེད། བོད་གི་ནང་ནས་མི་གཅིག་གི་དེ་འདྲ་གི་རང་ཞིག་སོ་སོ་གི་གཞས་ཅིག་བཏང་ན་དེ་ལ་བློ་ཁོག་དང་དེ་ལ་ལ་རྒྱ་དགོས་གི་རེད་མ་གཏོགས་ལ་རྒྱ་དང་བློ་ཁོག་མེད་ན་དཀའ་ལས་ཁག་པོ་ནས་ཆགས་བསྡད་ཡོད་རེད། སེམས་ནས་བསམ་ན་ཁ་གི་མར་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། བོད་གི་ནང་ལ་བོད་པ་མང་པོ་ཅིག་གི་སོ་སོ་གི་ད་ང་ད་སྐད་མི་འདུག་ད་ངའི་ནང་མི་དང་ངའི་པཱ་ལགས་མ་ལགས་ངའི་གྲོགས་པོ་གྲོགས་མོ་ངའི་སྤུན་ཀྱག་དེ་འདྲ་བསམ་ནི་དཔེ་ད་དེ་འདྲ་ཅིག་བསམ་བློ་གཏོང་དུས་ནི་མང་པོ་ཅིག་ཡོད་རེད། ཡིན་ན་ཡང་ད་ཨ་སང་འདྲ་ཟེར་ན་ཁོ་གི་རོགས་པ་པད་ཀི་ཡིན་ན་ཁོང་གཉིས་ཆ་གི་དངོས་གནས་སོ་སོ་གི་ནང་མི་དང་སོ་སོ་གི་སྐྱེ་དམན་སྤུ་གུ་ཚང་མ་རང་བློས་གཏོང་བྱས་ནི། བོད་རྒྱལ་ཁབ་དང་མི་རིགས་དང་རྒྱལ་བ་ཡིད་བཞིན་ནོར་བུ་གི་ཆེད་དུ་དེ་འདྲ་ཅིག་ནི་གཞས་ཅིག་བཏང་ནས་ད་ལྟ་དུས་རབས་21་ནང་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ནི་བོད་ནང་ལ་བོད་པ་དེ་ཚོ་མདོ་དབུས་ཁམས་གསུམ་གྱི་མི་སུམ་ཅུ་ཆགས་ཀྱི་ཡོད་མ་རེད། རྒྱ་ནག་གི་ག་ཚོད་གི་ སྐྲག་སྣང་དང་ག་ཚོད་གི་སྡུག་པོ་བཏང་ན་རེ་སྙིང་གི་དབང་མཚན་བཞག་ནས་གཏོང་དགོས་བར་དུ་ང་ཚོ་བོད་ནང་ལོགས་བོད་པ་དེ་ཚོ་གི་མི་རིགས་ཀྱི་ལ་རྒྱ་ལ་ཡ་དེ་རྩ་བ་ནས་ཚེ་སྲོག་དེ་མ་ཤོར་བར་དུ་ཁོང་ཚོ་གི་བཏང་བསྡད་ཡོད་རེད། དེ་འདུས་ཙམ་པ་ལ་དངོས་གནས་ང་ཚོ་ཡིན་ན་བཙན་བྱོལ་ལུང་པ་ན་རང་དབང་ལུང་པ་ལ་ཡོད་རེད། ང་ཚོ་ཡིན་ན་བོད་དངོས་གནས་གི་རྗེས་སུ་ཡི་རང་དང་ཁོང་ཚོ་ལ་གདུང་སེམས་མཉམ་སྐྱེད་བསྟན་དགོས་ཡ། ཁོང་ཚོ་ལ་རྒྱབ་སྐྱོར་བྱ་དགོས་ཡ་དེ། ཨ་ནི་ད་ག་ནང་བཞིན་གི་ཁྱབ་བསྒྲགས་བྱ་དགོས་ཡ་དེ་འཛམ་གླིང་ཐོག་དངོས་གནས་གི་ང་ཚོ་བོད་ནང་ལོགས་ཟེར་ནས་རྦད་དེ་Inside Tibet ཟེར་ནས་བོད་ནང་ལོགས་གི་བོད་པ་དེ་ཚོ་ལ་དེ་འདྲ་གི་ཐོག་ནས་ལབ་དགོས་རེད་བསམ་གི་འདུག་མ་གཏོགས་ང་ཚོ་བོད་པ་ལབ་ན་བོད་པ་ཡང་གང་ཡིན་ཧ་གོ་མ་ར། གཅིག་བྱས་ན་རྒྱ་གར་ནས་དེ་འདྲ་ཡིན་ཟེར་བ་ར། དེ་འདུས་ཙམ་པ་ལ་དངོས་གནས་དེ་འདྲ་ལ་ང་ཚོ་གི་བཙན་བྱོལ་ལུང་པ་ནས་སྐྱེས་རྒྱུ་ཡིན་ན་རེད། བོད་ནས་ལས་རྒྱུ་ཡིན་ན་རེད། ཕྱི་རྒྱལ་ལུང་པ་ནས་སྐྱེས་རྒྱུ་ཡིན་ན་རེད། ང་ཚོ་ཚང་མ་གི་དངོས་གནས་གི་མ་ཡོང་བ་གི་མདུན་ལམ་གཅིག་པ་ར། ང་ཚོ་ཚང་མ་གི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་ཡ་རེད། བོད་ལ་རང་དབང་ཐོབ་ཡ་རེད། ཆབ་སྲིད་བཙོན་པ་བོ་ཚང་མ་གློད་གྲོལ་གཏོང་དགོས་ཡ་དེ་ང་ཚོ་གི་འགན་འཁྲི་གཅིག་རེད། དེ་ཡིན་པའི་ཆ་ནས་ང་རང་བོད་པ་ཞིག་ཡིན་པའི་ཆ་ནས་བོད་ནས་སྐྱེས་རྒྱུ་རེད། ད་བོད་ནས་སྐྱེས་ནས་ད་བཙན་བྱོལ་ལ་སླེབས། དངོས་གནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་གི་ད་ལྟ་བར་ལོགས་ལ་དངོས་གནས་དྲང་གནས་གི་ས་མཐོང་རྒྱུ་ནི་རྒྱ་གར་ནས་སློབ་གྲྭ་ལ་འགྲོ་ཡིན། དེ་ནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་དང་བོད་གཞུང་གི་བཀའ་དྲིན་ཡིན། མི་རབས་རྒན་པ་གི་བཀའ་དྲིན་ཡིན། ད་ཁ་ན་ཌ་སླེབས་ནས་དངོས་གནས་བསམ་བློ་མང་པོ་བྱས་དང་སོ་སོ་གི་དངོས་གནས་པ་ལགས་མ་ལགས་ཚང་མ་བློས་གཏོང་བྱས་བྱུང་ན་ཤི་གི་མིག་བཙུམ་བྱུང་ན་དགྲ་བོ་རྒྱ་ནག་དེ་ཧ་གོ་བའི་ཐོག་ནས་ད་ལྟ་བར་ལོགས་ལ་སོ་སོ་གི་ད་འཇོན་ཚོད་དཔག་ཚོད་གི་ཐོག་ནས་དངོས་གནས་མི་རིགས་ཀྱི་ཆེད་དུ་ཞབས་ཕྱི་གང་ཐུབ་ཐུབ་གི་ཡག་པོ་ཟིག་ཨེ་ཆགས་ག་བསམ་གི་ཡོད། ང་རང་ཡིན་ན་བོད་རྒྱལ་ཁབ་མི་རིགས་འདི་ཡག་པོ་ཟིག་ཨེ་ཆགས་ག་བསམ་ན་འགྲོ་བསྡད་ཡོད། ཁྱོད་རང་ཚོ་ཡིན་ན་གཅིག་པ་གཅིག་རྐྱང་ཡིན་རྒྱུ་རེད། ང་ཚོ་ཚང་མ་བོད་པ་གཅིག་པ་རེད། གཅིག་ཨ་མདོ་ཁམས་པ་དབུས་གཙང་དེ་འབྲེལ་བ་ཁོ་རང་ཡོད་མ་རེད། ང་ཚོ་ཚང་མ་བོད་པ་ཟེར་དུས་ཊི་བེཊ་ཆེན་པོ་ཟེར་དུས་ང་ཚོ་བོད་རྒྱལ་ཁབ་ཟེར་དུས་ཚང་མ་གཅིག་བསྡད་ཡོད་རེད་མ་གཏོགས་ཊི་བེཊ་ལབ་ན་ཨ་མདོ་གཅིག་པོ་མ་རེད། བོད་ཟེར་ན་ཁམས་པ་གཅིག་པོ་མ་རེད། ང་ཚོ་མདོ་དབུས་ཁམས་གསུམ་ཟེར་ན་དངོས་གནས་ཤ་ཁྲག་གཅིག་པ་རེད་ཨ། དུས་རབས་བདུན་པ་བརྒྱད་པ་ལ་ང་ཚོ་གི་རང་ཤི་དངོས་གནས་རྒྱ་ནག་དམར་ཤོག་དང་མ་ག་ཨེ་ཤི་ཡ་པེ་དང་དབང་ལ་བསྒྱུར་འགྲོ་བསྡད་ཡོད་རེད། དེ་གི་ད་ང་ཚོ་གངས་ཅན་པ་ཟེར་ན་དེ་འདྲ་གི་མི་རིགས་གི་ལ་རྒྱ་ཡོད་ན་དེ་འདྲ་གི་བློ་ཁོག་ཡོད་ས་གི་མི་རིགས་ཅིག་ཆགས་བསྡད་གི་ཡོད་རེད། ད་ང་ཚོ་ཁ་གི་ད་ག་སེ་ང་ཚོ་གངས་ཅན་པ་གཅིག་པོ་ལབ་བསྡད་ན་འགྲིག་གི་མ་རེད། ད་ལྟ་ཡིན་ན་དུས་རབས་21་དེ་རིང་ཁ་སང་བཟོ་གོ་ར། This moment ཡིན་ན་ང་ཚོ་གི་དངོས་གནས་མི་རིགས་གི་ལ་རྒྱ་འཛིན་དགོས་ཡ་དང་དངོས་གནས་དགྲ་བོ་ལ་ཁ་ཡོད་ལག་ཡོད་ཐོག་ནས་ལས་འགུལ་སྤེལ་དགོས་ཡ་ད་གལ་ཆེན་པོ་རེད་མོ། ཁ་གི་ཅིག་ང་ཚོ་མི་རིགས་གི་ལ་རྒྱ་ཡོད་ལ་ས་ཆ་ཁུག་ཀྱོག་ཅིག་ལ་བསྡད་བསྡད་པ་ཡིན་ན་རྩ་བ་ནས་ནི་ངས་འགྲིག་གི་རེད་བསམ་གི་མི་འདུག་དངོས་གནས་དེ་འདྲ་ཙམ་པ་ལ་ང་ཚོ་ཚང་མ་གིས་བསམ་བློ་རྒྱ་ཆེ་ས་ནས་ཅིག་བཏང་ནས་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་དགྲ་བོ་ལ་སོ་སོ་གི་གདོང་པ་བསྟན་དགོས་ཡ་དང་སོ་སོ་གི་དངོས་གནས་གི་མི་རིགས་ཀྱི་ལ་རྒྱ་དེ་ཕྱི་ལོགས་གཏོང་ཆོག་ནས་དགྲ་བོ་རྒྱ་ནག་གི་གང་ང་འགྲོ་ན་དམག་རྒྱག་དགོས་ན་དམག་རྒྱག་ས་ལ་འགྲོ་དགོས་ཡ་དང་དགྲ་བོ་རྒྱ་ནག་གཞུང་ཚབ་དགོས་ན་གཞུང་ཚབ་དགོས་ལ་འགྲོ་དགོས་ནས་ཞི་བའི་ལས་འགུལ་སྤེལ་དགོས་ཡ་དེ་ང་ཡིན་ན་ཟེར་ན་ཧ་ཅང་གལ་ཆེན་པོ་མཐོང་གི་ཡོད། དེ་ཡིན་པའི་ཆ་ནས་ནི་དེ་རིང་ངའི་སྐད་ཆ་ཨ་ནི་འདི་འདྲ་ཅིག་ཡིན། ཨ་ནི་དེ་ཡིན་དུས་ཙམ་པ་ལ་ནི་ད་རེས་ང་འདི་ལ་དམིགས་བསལ་གྱི་འདི་གི་བཙན་བྱོལ་ལུང་པ་ནང་ནས་ཆབ་སྲིད་གཞུང་འབྲེལ་མ་ཡིན་པའི་གི་ཚགས་པར་གི་ཐོག་ནས་ང་ད་རེས་སེམས་གཏིང་ནས་ང་རང་གི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་དགོས་ཡ་དེ། ང་རང་འདྲ་ཟིག་གི་ང་རང་ད་མི་རེ་རེ་བསམ་བློ་གཏོང་སྟངས་མི་རྣམ་པ་སྣ་ཚོགས་ཡོད་རེད། ང་རང་འདྲ་ཟིག་ནི་དངོས་གནས་ཡིན་དུས་ཀྱི་ང་ཞིབ་འཇུག་ཟིག་བྱེད་དུས་ཙམ་པ་ལ། སྤྱི་ཚོགས་དྲ་རྒྱ་བེད་སྤྱོད་གཏོང་ནི་ཧ་ཅང་མང་པོ་འདུག་ཡིན་ན་ཡང་དངོས་གནས་ནས་གི་ཐུགས་རྗེ་ཆེ་ཞུ་དགོས་ཡ་དེ་ང་རང་སེམས་གཏིང་ནས་ང་རང་གི་དྲན་པ་དང་མིག་གི་མཐོང་ཡ་དང་ཨ་མཆོག་གི་གོ་ཡ་དེ་དངོས་གནས་ང་ཚོ་གི་ཊོ་རོན་ཊོ་གི་ང་ཚོ་གི་གཞུང་འབྲེལ་མ་ཡིན་པའི་གི་ཆབ་སྲིད་གི་ཚགས་པ་ཨ་ནི་ང་ཚོ་གི་IDYC འདུག་གི་འདུག་བོད་ཀྱི་གཞོན་ནུ་ཚགས་པ་ཊོ་རོན་ཊོ་ས་གནས་ཀྱི་ད་ག་ནང་བཞིན་ང་ཚོ་ཊོ་རོན་ཊོ་གི་གངས་ལྗོངས་ཆོས་ལྡན་གླིང་བོད་རིགས་སྐྱིད་སྡུག་ཚགས་པ། ད་ག་ནང་བཞིན་ཨ་རིའི་ནིའུ་ཡོག་གི་ནས་ཨ་ནི་ད་ལྟ་གི་ས་གནས་ཀྱི་གཞོན་ནུ་ཚགས་པ་དངོས་གནས་ང་ཚོ་གི་ད་ལྟ་བོད་ཀྱི་གཞོན་སྐྱེས་བྱིས་པ་དངོས་གནས་མི་རིགས་ཀྱི་ལ་རྒྱ་ཡོད་ནི། དེ་འདྲ་གི་ཆེད་དུ་དངོས་གནས་གདུང་སེམས་མཉམ་སྐྱེད་དང་ཁ་ཡོད་ལག་ཡོད་ཐོག་ནས་འགྲོ་སོང་གཏོང་ཆུ་ཚོད་བཏང་ནས་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལ་ནིའུ་ཡོག་གི་ལ་བཏང་སོང་། དེ་ལ་ང་རང་ཡིན་ན་དངོས་གནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། དེ་མ་ཡིན་པའི་གི་ཨ་ནི་གཞན་པ་གང་བཏང་སོང་ཟེར་ན་ད་ལྟ་གི་2025གི་སྤྱི་ཟླ་བདུན་པ་གི་ཚེས་30ཐམ་པ་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དྲིན་རྗེས་དྲན་གི་ལོ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ལྷག་དཀར་གི་ཉིན་མོ་དེ་ལ་ཨ་ནི་རྒྱ་གར་གི་ལ་དྭགས་གི་ས་གནས་གི་དེ་ལ་རྒྱལ་བ་རིན་པོ་ཆེ་ལ་དྭགས་གི་ལྷག་དཀར་གི་ཉིན་མོ་དེ་ལ་ཨ་ནི་ལྷག་དཀར་གི་ཉིན་མོ་དེ་ལ་ཨ་ནི་དངོས་གནས་ས་གནས་གི་བོད་རང་དབང་སློབ་ཕྲུག་ཚགས་པ་ཟེར་གོ་ར། བོད་རང་དབང་ཟེར་གི་རེད། བོད་རང་བཙན་ཟེར་གོ་རེད། དེ་གི་ས་གནས་གི་གཞོན་སྐྱེས་ཁ་ཤས་ཅིག་གི་བོད་སྐད་ཐོག་ལ་འགྲེལ་བཤད་བརྒྱབ་སོང་། ད་ནང་བཞིན་དབྱིན་ཇིའི་ཐོག་ལ་འགྲེལ་བཤད་བརྒྱབ་སོང་། ཁོ་རང་ཚོ་ནི་ལོ་ཆུང་ཆུང་རེད། ད་ག་ནང་བཞིན་གི་དངོས་གནས་དྲང་གནས་གི་ང་ཁོ་རང་ཚོ་ལ་ཡིན་ན་ང་རང་ཡིན་ན་སེམས་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་སྙིང་བྲོ་སོང་། དངོས་གནས་དྲང་གནས་གི་བོད་མི་རིགས་གི་དུས་རབས་21 21st་century ང་ཚོ་གི་Tibet youth, Tibet new generation ང་ཚོ་བོད་གི་གཞོན་སྐྱེས། ཨ་ནི་དུས་རབས་21་གི་བོད་གི་མི་རབས་གསར་པ་བཟོ་རྒྱུ་གི་མི་རིགས་གི་ལ་རྒྱ་བཟོ་རྒྱུ་ཞིག་བ་ར། དེ་སུ་དངོས་གནས་དྲང་གནས་ང་འདྲ་ཟེར་ན་དངོས་གནས་ཁོང་ཚོ་ཡིན་ན་ཁ་རེ་འགྲེལ་བཤད་བརྒྱབ་སོང་ཟེར་ན་བོད་སྐད་དག་བརྒྱབ་སོང་། དེ་ནས་དབྱིན་ཇི་དག་བརྒྱབ་སོང་། དེ་ནས་ད་ག་ནང་བཞིན་གི་ཁོང་ཚོ་གི་མི་མང་དེ་ཚོ་ལ་གོ་རྟོགས་སྤེལ། བོད་ཡིག་དང་དབྱིན་ཇི་ཅམ། ཨ་ནི་གི་ད་ལྟ་གི་བོད་གི་གཞས་པ་ཨ་ནི་གཞོན་སྐྱེས་ཨ་སང་གི་ཨ་སང་ཨ་ནི་འདི་ནས་བློ་གྲོས་ལ་གཏོང་དགོས་གི་ཡོད་ཟེར་ནས་གི་ཁོ་རང་ཚོ་གི་དངོས་གནས་གི་བེ་ནར་དེ་འདྲ་བཟོས་ཤག་དེ་ཚོ་འབོད་སྒྲ་བཟོ་དགོས་ར། དེ་གི་ད་དེ་གི་བརྡ་དེ་ཁར་ཟེར་ན་རྒྱ་ནག་གཞུང་ལ་གཏོང་གི་ཡོད་རེད། དེ་ང་ཡིན་ན་དཔེ་སེམས་པ་དགའ་སོང་། དེ་འདྲ་མཐོང་ར་དངོས་གནས་མི་རིགས་བོད་པ་སུ་ཡིན་པའི་ཆ་ནས་བཙན་བྱོལ་རང་དབང་ལུང་པ་ཞིག་གི་ནང་ནས་དེ་འདྲ་གི་ཅིག་དངོས་གནས་གི་བྱ་བ་སྒྲུབ་ཡ་དེ་ང་དཔེ་སེམས་གཏིང་ནས་ང་རང་ནས་ན། དང་པོ་མཐོང་དུས་ང་རང་ནི་དུས་སུ་མིག་ཆུ་འདྲ་ཤོར་སོང་། དྲང་མོ་བཤད་ན་ང་རང་ནང་བསྡད་བསྡད་ཡོད་ར། ཡིན་ན་ད་འདི་འདྲ་མཐོང་དུས་གཞོན་སྐྱེས་མང་པོ་ཞིག་གིས་དེ་འདྲ་གི་དངོས་གནས་བོད་གི་ནང་གི་བོད་པ་དེ་འདྲ་ཞིག་ཆེད་དུ་གཞོན་སྐྱེས་དེ་འདྲ་རྒྱ་གར་ནས་སྐྱེས་རྒྱུ། ད་ས་ལ་དྭགས་ཁུག་ཀྱོག་ཅིག་ནས་སྐྱེས་ནི་ཟིག་གི་མང་ཆེ་རྒྱ་གར་ནས་སྐྱེས་རྒྱུ་རེད། ལ་དྭགས་ནས་སྐྱེས་རྒྱུ་དེ་འདྲ་ས་ཆ་ཁུག་ཀྱོག་སྐྱེས་ཟིག་གི་བོད་གི་ནང་གི་བོད་པ་དེ་ཚོ་ལ་དངོས་གནས་གདུང་སེམས་མཉམ་སྐྱེད་བསྟན་དགོས་ཡ། ཨ་ནི་ཨ་སང་གི་release ཨ་སང་ལབ་ཤག་ཨ་ནི་བོད་ཡིག་བྲིས་ཤག་དབྱིན་ཇི་བྲིས་ཤག་ཨ་ནི་དེ་རྒྱབ་ལོགས་དེ་ལ་དེ་བེ་ནར་ཡོད། དེ་འདྲ་དངོས་གནས་དེ་འདྲ་མཐོང་དུས་ང་འདྲ་ཟེར་ན་དཔེ་སེམས་པ་སྐྱིད་པོ་འདུག་དངོས་གནས་ལོ་ཆུང་ཆུང་གཞོན་སྐྱེས། དངོས་གནས་ད་གཞོན་སྐྱེས་དུས་དུས་ན་ད་ལོ་18་རིགས་གི་ནས་ད་ཡར་ར་20 30 40་བར་གཞོན་སྐྱེས་ལབ་གི་ར། ཡུ་ཐི་ལབ་གི་ར། དེ་འདྲ་ཅིག་དངོས་གནས་དེ་འདྲ་སོ་སོ་གི་གདུང་སེམས་མཉམ་སྐྱེད་དང་ཁོང་ཚོ་གི་ག་རེ་ལབ་གི་འདུག་ན། ལ་དྭགས་གི་ཨ་ནི་ལྷག་དཀར་གི་ཉིན་མོ་དེ་ལ་ཁར་སོ་ད་ཉི་མ་གཉིས་གསུམ་འགྲོ་རེད། ད་ལྟ་2025་གི་སྤྱི་ཟླ་7་པ་ཚེས་30་ཐམ་པ་རྒྱལ་བ་རིན་པོ་ཆེ་གི་སྐུའི་བླ་གཟའ་གི་ཉིན་མོ་དེ་ལ་ཨ་ནི་མྱི་མང་པོ་འཛོམས་ས་ལ་ཨ་ནི་ཁོ་རང་ཚོ་གི་ཁྱབ་བསྒྲགས་ག་རེ་བྱ་གི་འདུག་ལབ་ན། ཨ་ནི་ང་ཚོ་གི་ལ་དྭགས་གི་ས་གནས་གི་བོད་རང་བཙན་སློབ་ཕྲུག་རང་དབང་སློབ་ཕྲུག་ཚོགས་པ་གི་ངོས་ནས་ཨ་ནི་ང་ཚོ་གི་ད་ལྟ་བོད་གི་གཞས་པ་གཞོན་སྐྱེས་ཨ་སང་དང་ཨ་ནི་ཁོ་གི་རོགས་པ་དེ་འདྲ་ཨ་ནི་སྤུ་གུ་གཉིས་ཆ་གི་ཆེད་དུ་ཨ་ནི་དངོས་གནས་དེ་ལ་གདུང་སེམས་མཉམ་སྐྱེད་དང་ཨ་ནི་རྒྱབ་སྐྱོར། འོ་དེ་འདྲ་གི་ཆེད་དུ་དངོས་གནས་ཨ་ནི་བོད་པ་དེ་ཚོ་ཡིན་ན་མང་པོ་ཅིག་གི་དེ་འདྲ་མཉམ་བསམ་བློ་གཏོང་གི་ཡོད་མ་རེད། དེ་ལ་གོ་རྟོགས་སྤེལ་ཡ་དེ་ལ་ང་དཔེ་དགའ་བོ་བྱུང་སོང་། དངོས་གནས་ང་རང་ཡིན་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ། དངོས་གནས་བོད་པ་ཟེར་ན་ཚོགས་པ་ཟེར་ན་དེ་འདྲ་ནོ་དགོས་རེད། བོད་མི་རིགས་ལ་དཀའ་ངལ་སུ་ཡོད་ན་ཁྱོད་ཨ་མདོ་དང་ཁམས་པ་དེ་དབུས་གཙང་ལ་འབྲེལ་བ་ཁོ་ར་ཡོད་མ་རེད། བོད་གི་ནང་ཡིན་ན་དེ་ཚོ་ལ་གདུང་སེམས་མཉམ་སྐྱེད་བསྟན་ཡ་དང་ཁོང་ཚོ་གི་མེ་སེ་ཇི་བཟོ་གི་ར། དེ་ཚོ་བརྡ་གཏོང་ཡ་དེ་རྒྱ་ནག་དམར་ཤོག་གཞུང་ལ་གཏོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ཁོང་ཚོ་གི་དེ་འདྲ་བྱ་བ་དེ་ང་ཚོ་བོད་རྒྱལ་ཁབ་དེ་མི་རིགས་ཀྱི་ལ་རྒྱ་ཚོ་མཚོན་གི་ཡོད་རེད། དེ་མ་ཡིན་པའི་གི་ཅིག་ཁུ་སིམ་སིམ་ཅིག་ཆབ་སྲིད་ཀྱི་ཚོགས་པ་ཡིན་ལབ་ན་ཨ་ནི་ཅིག་ཁེ་བཟང་ད་ཅིག་དངོས་གནས་གི་ཅིག་རྒྱལ་བ་རིན་པོ་འཁྲུངས་སྐར་ད་སྲིད་སྐྱོང་དེ་འདྲ་ཡོད་དུས་རྐུབ་བཀྱག་ང་ལ་ཅིག་མདུན་ལྕོག་དེ་ཚོ་ཊེ་བལ་ལབ་གི་ར། མདུན་ལྕོག་ད་རྐུབ་བཀྱག་དེ་འདྲ་རྩོད་པ་བརྒྱབ་ན་ཆོ་ཡོད་མ་རེད། དེ་འདི་ཙམ་པ་ལ་དངོས་གནས་གི་ཆབ་སྲིད་ཀྱི་ཚོགས་པ་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་གི་སྐྱིད་སྡུག་ཚོགས་པ་དེ་འདྲ་བོད་པ་དེ་འདྲ་མང་པོ་འདུག་ཡ། དེ་ཚོ་གི་དངོས་གནས་གི་བོད་ནང་ལོགས་གི་བོད་པ་སུ་ལ་དཀའ་ངལ་འཕྲད་ན་དེ་ཚོ་ལ་དངོས་གནས་གི་ཆུ་ཚོད་གཏོང་ཡ་དེ་འགྲོ་སོང་གཏོང་ཡ་དེ་ཨ་ནི་སྐྱིད་སྡུག་དེ་ཚོ་གི་ཁོ་རང་ཚོ་གི་མི་དེ་ཚོ་ལ་སྐད་གཏོང་ཡ་བརྡ་གཏོང་ཡ་དེ་དངོས་གནས་གལ་ཆེན་པོ་རེད། ང་ཚོ་གི་བོད་མི་རིགས་ལ་དཀའ་ངལ་འདུག་བོད་གི་ནང་ལ་འདི་འདྲ་འདི་འདྲ་རེད། དེ་བྱ་དགོས་ཡ་ང་འདྲ་ཟེར་ན་དཔེ་མི་སྲིད་གི་གལ་ཆེན་པོ་ཡོད། ད་ག་སེ་ཅིག་སྐྱིད་པོ་གཏོང་ཡ་དེ་དེ་འདྲ་ངས་གལ་ཆེན་པོ་ཞིག་ཏུ་མཐོང་གི་མི་འདུག་དངོས་གནས་སྐྱིད་པོ་དེ་གཏོང་དགོས་རེད། ངས་མ་གཏོང་ལབ་གི་ཡོད་མ་རེད། ཡིན་ན་ཡང་སོ་སོ་གི་མི་རིགས་དེ་བོད་གི་ནང་ལོགས་དེ་ཚོ་ལ་དཀའ་ངལ་ཡོད་དུས་ཙམ་པ་ལ་དེ་ཚོ་ལ་གདུང་སེམས་མཉམ་སྐྱེད་དེ་ཚོ་གི་ཆེད་དུ་དངོས་གནས་གི་སྒོར་མོ་པེ་ཆ་བསྡུ་ཡ་ད་ཨ་ནི་ཅིག་པེ་ཆ་དེ་ཚོ་ཡིན་ན་ཡང་དངོས་གནས་གི་འགྲོ་སོང་གཏོང་ཆགས་ནས་བོད་གི་ནང་གི་མི་རིགས་གི་ལ་རྒྱ་འཛིན་ནི་ཕོ་ཕོ་མོ་སུ་རེད། མདོ་དབུས་ཁམས་གསུམ་ལ་དེ་ཚོ་ལ་ཅིག་ཡིག་ཆ་བཟོ་ཡ་ད་དེ་ཚོ་ལ་དངོས་གནས་གི་ཅིག་བེ་ནར་བཟོ་ཡ། དེ་ཚོ་ངས་དཔེ་མི་སྲིད་གལ་ཆེན་པོ་མཐོང་མི། ད་ག་སེ་ཅིག་དེ་སེ་ནས་ཅིག་སྐྱིད་པོ་གཏོང་ཡ་ད་ཨ་རག་ད་ཆང་འཐུང་ཡ་ད་སེ་རྩེ་ཡ་ད་དེ་འདྲ་གི་ཆེད་དུ་རང་པེ་ཆ་བསྡུ་རུབ་བྱས་ན་ཅིག་སྐྱིད་སྡུག་ཚོགས་པ་ཅིག་ཚོགས་པ་ཟེར་ན་ང་འདྲ་ཟེར་ན་ཆོས་ཤིག་ད་མཐོང་གི་མི་འདུག་ང་སྐད་ཆ་དྲང་མོ་བཤད་གི་ཡོད། སྐྱིད་པོ་ད་གཏོང་དགོས་རེད། མ་གཏོང་ཨ་འདྲ་ལབ་གི་ཡོད་མ་རེད། ཡིན་ན་ཡང་མི་རིགས་དང་རྒྱལ་ཁབ་ལ་དཀའ་ངལ་ཡོད་དུས་བོད་གི་ནང་ལོགས་གི་མདོ་དབུས་ཁམས་གསུམ་གི་མི་དེ་ཚོ་གི་ཆེད་དུ་དངོས་གནས་གི་སྐྱིད་སྡུག་འདི་གི་ད་རུབ་དངོས་གནས་བྱས་རྗེས་བཞག་སོང་། སྐྱིད་སྡུག་འདི་གི་དངོས་གནས་དྲང་གནས་གི་འདི་གི་སྐྱིད་སྡུག་འདི་གི་ང་ཚོ་བོད་ནང་ལོགས་གི་དཀའ་ངལ་འཕྲད་དུས་ཙམ་པ་ལ་འདི་ལ་གནད་འགག་འདུག་ འདི་ལ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཐོག་ནས་དངོས་གནས་ཀྱི་རི་ཨ་ལི་ཊི་ཟེར་གོ་ར་ཁ་ཡོད་ལག་ཡོད་ཐོག་ནས་ལག་ལེན་ལ་བསྟར་སོང་། ང་ཚོ་བོད་ནང་ལོགས་ཀྱི་བོད་པ་དེ་ཚོ་སྙིང་རྗེ། ཁོང་ཚོ་གིས་ང་ཚོ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་དགོས། ཁོང་ཚོ་གིས་ང་ཚོ་བཙན་བྱོལ་ལུང་པ་ལ་ཡོད་རྒྱུ་བོད་པ་འབུམ་2་ཀྱི་ཆེད་དུ་དཔེ་དེ་འདི་འདྲ་གི་དཀའ་ལས་རྒྱག་གི་འདུག་སོ་སོ་གི་པ་ལ་བུ་གི་སོ་སོ་གི་པ་སྐྱེ་དམན་སོ་སོ་གི་ཁྱོ་ག་ཚང་མ་བློས་གཏོང་བྱས་བཞག་ནས་དངོས་གནས་གི་བོད་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་བློས་གཏོང་བྱ་གི་འདུག་བསམ་ཡག་གི་དེ་འདྲ་གི་ང་འདྲ་ཟེར་ན་དེ་འདྲ་གི་བསམ་གི་འདུག་མ་གཏོགས་ད་ག་སེ་ཅིག་སྐྱིད་སྡུག་བརྫིས་དུས་ན་ཅིག་མི་གཅིག་ཡ་དེ་ཁ་ན་ཌ་དཀའ་ངལ་འཕྲད་ན་དེ་གཅིག་པོ་དེ་ཁ་ན་ཌ་གཞུང་གི་རོགས་པ་རྒྱག་གི་ཡོད་རེད། ཁ་ན་ཌ་ནས་བསྡད་ནས་མི་གཅིག་ཡིན་ན། བོད་མི་རིགས་དང་རྒྱལ་ཁབ་བེད་སྤྱོད་བཏང་ན་དཀའ་ལས་རྒྱག་གི་ཡོད་རེད། བོད་རྒྱལ་ཁབ་དང་མི་རིགས་མ་གཏོགས་བོད་ནང་ལོགས་ཀྱི་དངོས་གནས་ཆབ་སྲིད་ཀྱི་ཨ་ནི་དཀའ་ལས་རྒྱབ་བསྡད་ནས་བཙོན་ཁང་ནང་འགྲོ་དུས་དེ་ཚོ་བེད་སྤྱོད་བཏང་ན་ང་ཚོ་འདི་ལ་སྐྱབས་བཅོལ་རག་གི་ཡོད་རེད། ད་རྡོག་རྡོག་བྱས་ན་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་བསྡད་ཡོད་རེད། བོད་མི་ས་ཡ་6་གི་མིང་བེད་སྤྱོད་བཏང་བསྡད་ཡོད་རེད། ད་ག་ནང་བཞིན་གྱི་བོད་ནང་ལོགས་ནས་སྡུག་པོ་བཏང་གི་འདུག་བསད་ཀྱི་འདུག་གཏུབ་ཀྱི་འདུག་ཨེ་འདྲ་ལབ་ན་བོད་ནང་ལོགས་ཀྱི་ད་ལྟ་པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་བཙོན་པ་པོ་མང་པོ་ཅིག་བེད་སྤྱོད་བཏང་ན་ང་ཚོ་གི་འདི་ལ་སྐྱབས་བཅོལ་བྱས་ན་ཡིག་ཆ་རག་སི་ཊི་ཛན་ཆགས་ན་མི་སེར་ཆགས་ན་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་གཞུང་འབྲེལ་མ་ཡིན་ན་ཚོགས་པ་ཡིན་ན་རེད། གཞུང་འབྲེལ་ཡིན་ན་རེད། ཚང་མ་གི་ཐོག་ནས་དངོས་གནས་གི་མདོ་དབུས་ཁམས་གསུམ་གི་འདི་ནས་གཅིག་གི་ཨ་མདོ་གི་སྐྱིད་སྡུག་ཚོགས་པ་ལབ་ཡ་འདྲ། ཁམས་པ་གི་ནང་ནས་ཁམས་པ་འདྲ་མི་འདྲ་ཡོད་རེད། སྐྱིད་སྡུག་མང་པོ་ཡོད་རེད། ཨ་མདོ་ཡིན་ན་མང་པོ་ཡོད་མ་རེད། གཅིག་མ་གཏོགས་གཅིག་ཡོད་མ་རེད། ད་དེ་འགྲོ་སྟངས་ལོགས་ཀ་འདྲ་བོ་འདུག་དབུས་གཙང་ནང་ཡིན་ན་ད་གཅིག་མང་པོ་ཡོད་རེད། སྟོད་མངའ་རིས་སྐྱིད་སྡུག་བཟོ་རྒྱུ་འདྲ། དིང་རི་སྐྱིད་སྡུག་བཟོ་རྒྱུ་འདྲ། ཨ་ནི་གཅིག་གཞན་པ་དང་འདྲ་གཅིག་ལྷོ་ཁ་བཟོ་རྒྱུ་འདྲ། ལྷ་ས་བཟོ་རྒྱུ་འདྲ། ད་གཅིག་མང་པོ་ཡོད་རེད། ཚང་མ་གི་དངོས་གནས་གི་བོད་མི་རིགས་ལ་དཀའ་ངལ་བཟོས་དུས་ཙམ་པ་ལ་འདི་འདྲ་གི་ཐོག་ནས་ལས་འགུལ་སྤེལ་དགོས་ཡ་དེ་ཁོ་རང་ཚོ་གི་མི་དེ་ཚོ་ཕ་ཡུལ་གཅིག་པ་ཡིན་ན་རེད། དེ་ཚོ་ལ་སྐད་བཏང་བྱུང་ན། དངོས་གནས་གི་ང་ཚོ་བོད་མི་རིགས་དེ་དཀའ་ངལ་འདུག་གཅིག་གཅིག་གཅིག་རེད་ཤག་ཟེར་ན་ཚང་མ་ཤག་ལབ་ན། དགྲ་བོ་རྒྱ་ནག་གཞུང་ཚང་ག་འགྲོ་ན་ད་དེ་དངོས་གནས་ཚད་དང་ལྡན་པ། མི་རིགས་ཀྱི་ལ་རྒྱ་ལབ་ན་དེ་འདྲ་རེད་མ་གཏོགས། ད་ག་བཙན་བྱོལ་ལུང་པ་གི་ནང་ནས་མི་གཅིག་ཨ་མདོ་གཅིག་ཡང་ན་དེ་ཨ་མདོ་དང་ང་ཚོ་ཕ་ཡུལ་གཅིག་པ་རེད་ཅན་པོ་བྱས་ན་ད་ཁོ་སྲིད་སྐྱོང་ལ་ཆགས་དགོས་རེད་ཅན་པོ་དེ་རྐུབ་ལ་རྒྱུག་ན་རུང་ཚང་མ་བློས་གཏོང་བྱེད་སྟངས་ན་ཡག་པོ་ཡོད་མ་རེད། ཁམས་པ་ཟེར་ན་གཅིག་པ་གཅིག་རྐྱང་རེད། ཨོ་ང་ཚོ་ཁམས་པ་གཅིག་པ་རེད། མི་བཙན་བྱོལ་ལུང་པ་མི་གཅིག་གཅིག་སྲིད་སྐྱོང་ཆགས་ཀྱི་རེད། ད་ཁོ་ལ་རྒྱབ་སྐྱོར་ང་ཚོ་ཕ་ཡུལ་གཅིག་པ་རེད། ང་ཚོ་ཁམས་པ་གཅིག་པ་རེད་ལབ་བསྡད་ན་ཡག་པོ་ཡོད་མ་རེད། དབུས་གཙང་ཟེར་ན་ད་ག་ནང་བཞིན་རེད། དེ་ཡིན་དུས་ཙམ་པ་ལ་དངོས་གནས་ཀྱི་རྩ་བ་དེ་དེ་གལ་ཆེན་པོ་ང་མཐོང་གི་མི་འདུག་རྩ་བ་དེ་ག་རེ་གལ་ཆེན་པོ་མཐོང་གི་ལབ་ན། བོད་ནང་ལ་མི་གཅིག་གིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཞབས་ཕྱི་ཟིག་བསྒྲུབས་ན་སོ་སོ་གི་སྐྱེ་དམན་སྤུ་གུ་བློས་གཏོང་བྱས་ན་འགྲོ་བསྡད་ཡོད་རེད། ད་ལྟ་ཨ་སང་འདྲ་ཟེར་ན་གཞོན་སྐྱེས་རེད། ལོ་ཆུང་ཆུང་རེད། ལོ་26་25་ཟིན་གྱི་རེད་ཁོ། ཁོ་གི་སྐྱེ་དམན་དང་སྤུ་གུ་ལོ་གཅིག་རེད། ལོ་གཅིག་དང་ཟླ་བ་ཁ་ཤས་འགྲོ་གི་རེད། བུ་གཅིག་ཡོད་རེད། ངས་ཧ་གོ་ར། ཚང་མ་བློས་གཏོང་བྱས་ན་རང་འགྲོ་བསྡད་ཡོད་རེད། ད་འདིར་བསམ་བློ་གཏོང་དང་། ད་ང་ཚོ་ད་ལྟ་འདི་ལ་རང་གཅིག་གི་སྐྱིད་པོ་གཏོང་མ་ཐུབ་དཀའ་ངལ་འཕྲད་འགྲོ་བསྡད་ཡོད་རེད། ད་ཆོ་མི་འདུག་སྐྱིད་པོ་ད་གཏོང་དགོས་རེད། ཡིན་ན་ཡང་མཉམ་དུ་མཉམ་དུ་སུས་ལས་འགུལ་སྤེལ་གི་ཡོད་ན་རེད། རང་བཙན་གི་ལྟ་གྲུབ་ཡིན་ན་དབུ་མའི་ལྟ་གྲུབ་ང་ཚོ་ཚང་མ་ལས་འགུལ་སྤེལ་ནི་སུ་ཡིན་ན་དེ་ལ་རྒྱབ་སྐྱོར་བྱེད། དངོས་གནས་སོ་སོ་བོད་པ་ཚོ་འགན་འཁུར། སོ་སོ་ལ་ཁེ་བཟང་མེད་གི་བསམ་དུས་ཧ་མི་གོ་མདོག་མདོག་དང་མིག་གིས་མི་མཐོང་མདོག་མདོག་བྱས་ནས་འགྲོ་བསྡད་ན་ཇོ་བོ་ཡིད་བཞིན་ནོར་ལུས་རྒྱུ་འབྲས་ཕན་གི་མ་རེད། ངས་སྐད་ཆ་གཞན་པ་ཅིག་ག་རེ་བཤད་དགོས་བསམ་སོང་ལབ་ན། དེང་སང་ང་ཚོ་བཙན་བྱོལ་ལུང་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ། ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་དགོས་ལབ་ན་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་འདྲ་ཅིག་ཡག་པོ་རྐྱང་རྐྱང་ཇི་སྐུར་བྱེད་གི་འདུག་ཤེ་རིང་ལབ་དགོས་ར། ཇི་སྐུར་རྐྱང་རྐྱང་བྱས་ན་ཨ་ནི་སོ་སོ་གི་ཅིག་སྐད་ཆ་བཤད་དུས་ཙམ་པ་ལ་ཚང་མ་ཅིག་ལྡོག་ཕྱོགས། རྒྱལ་བ་རིན་པོ་ཆེ་གི་ཤེ་རིང་བྱ་ཡ་དང་ཇི་སྐུར་བྱ་ཡ་གི་དེ་གི་བཀའ་སློབ་དེ་ཚོ་ཚང་མ་དཔེ་དུ་འགལ་ཟླ། ཨ་ནི་ཁ་གི་རྒྱལ་བ་རིན་པོ་ཆེ་གི་ཅིག་དགུང་ལོ་90་གི་ད་ལྟ་གི་བྱམས་བརྩེ་གི་ལོར་འཛིན་ནི་ཅིག་ཀམ་པེ་ཤན་ཡར་ལབ་གི་འདུག་ཨ་ནི་ལས་ཀ་བྱ་ཡ་དང་སྐད་ཆ་བཤད་ཡ་ཚང་མ་ཅིག་སྤྱི་ཚོགས་དཀྲུག་ཡ་དང་དགྲ་བོ་རྒྱ་ནག་ལ་རྒོལ་ཡ་དང་བོད་པ་གཅིག་གཅིག་སེམས་པ་མི་སྐྱིད་ཡ་རྐྱང་རྐྱང་བཟོས་འགྲོ་བསྡད་ན། དེ་ངས་ཡག་པོ་ཞིག་ཏུ་མཐོང་གི་མི་འདུག་ཡ། འདི་ལ་ང་ ཀོ་མེན་མར་མཆན་ཅིག་རྒྱབ་ཤ་ར། མཆན་ཟེར་འདི་ད་བོད་སྐད་ར། ཀོ་མེན་ལབ་གི་ར། ཨ་ནི་འདི་ལ་བསྟན་འཛིན་ལྷ་མོ་ལབ་ཅིག་གིས་དབྱིན་ཇི་གི་མགོ་ལ་ཨ་མདོ་ཟེར་ཤ། ཨ་མདོ་ནི་འདུག་ཨ་མདོ་ད་བོད་སྐད་གི་དེ་ཨ་མདོ་དབྱིན་ཇི་གི་བྲིས་འདུག་མོ། ཨ་མདོ་ལ་ཡིད་ཆེས་ནམ་ཡང་མི་འདུག་དཔེར་ན་ཟེར། ཨ་མདོ། དཔེར་ན། དཔེ་བཞག་ན་ལབ་གི་ཟེར། ཨིག་ཛམ་པལ་ཨ་མདོ་ཅན་པོ་ལབ་གི་ཟེར། འགྲིག་དེ་ནས་ཁར་ཤེས་ན་ཤེས། ང་ཁྱད་པར་མི་འདུག་ད། ང་སྤྱིར་བཏང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་ངས་དེ་ལ། ཨ་ནི་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་ངས་སོ་ཤལ་མི་ཌི་ཡ་ལབ་གི་ར། སྤྱི་ཚོགས་དྲ་རྒྱ་ལ་འདི་ཐོག་ལ་ངས་ཅིག་ཨག་ལ་ཀོ་མེན་རྒྱག་ཡ་དེ་མཆན་དེ་ར་ཀོ་མེན་བཟོ་གི་ར། མཆན་རྒྱག་ཡ་དེ་འདྲ་ལ་ངས་དེ་ལ་ལན་རྒྱག་དགོས་ཡ་དེ་འདྲ་ང་ཁྱབ་གི་མི་འདུག་ང་དེ་འདྲ་རྒྱག་དགོས་ཡ་དེ་འདྲ་མི་འདུག་དྲང་མོ་བཤད་ཡིན། ང་དེ་འདྲ་རྒྱག་ཡ་གི་འདོད་པ་ཞིག་ད་མེད། དེ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་གི་ག་རེ་ལབ་ན་ལབ། རྒྱ་ཤེས་ན་རེད། གཏམ་ཤེས་ན་རེད། དགའ་ན་རྒྱ་ཡོད། མི་དགའ་ན་གཏམ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་དེ་ཁྱད་པར་སུ་མི་འདུག་ར། ངས་དེ་ལ་ལན་རྒྱག་དགོས་དེ་འདྲ་མི་འདུག་ཁྱོད་རང་ཚོ་ག་རེ་ལབ་ན་ལབ། སོ་སོ་རང་དབང་ཡོད་རེད། གཅིག་བྱས་ན་རྒྱ་མི་ཡིན་ཟེར་རེད། གཅིག་བྱས་ན་ལྷ་སྡིག་རྒྱ་བསྟེན་ནི་ཡིན་ཟེར་རེད། གཅིག་བྱས་ན་བོད་གཞུང་ལ་མི་དགའ་ནི་ཡིན་ཟེར། གཅིག་བྱས་ན་རྒྱལ་བ་རིན་པོ་ཆེ་ལ་མི་དགའ་ནི་ཡིན་ཟེར་རེད། གཅིག་བྱས་ན་ཨ་མདོ་ལ་མི་དགའ་ནི་ཡིན་ཟེར་བ་རེད། དེ་ལ་ངས་ལན་དེ་འདྲ་རྩ་བ་ནས་རྒྱག་དགོས་ཡ་མེད། ད་ག་ནང་བཞིན་གྱི་ངས་དེ་ལ་ཅིག་ག་ལབ་དགོས་རེད། ད་ཅིག་དེ་ལ་ཅིག་ཁྱོད་ལ་ཚིག་སྡུག་ཅག་དེ་འདྲ་བེད་སྤྱོད་གཏོང་ནི་མང་པོ་འདུག་དེང་སང་བཙན་བྱོལ་ལུང་པ་ལ་ལ་ཅིག་ཡུ་ཊུབ་ལ་ག་ས་བལྟས་ན་ཅིག་འདྲ་མི་འདྲ་མང་པོ་དེ་འདྲ་ང་དེ་འདྲ་བཤད་དགོས་ཡ་དེ་འདྲ་ང་བཤད་སྙིང་བྲོ་གི་མི་འདུག་ད་དེ་འདྲ་ང་ཁ་ནས་གཏོང་སྙིང་བྲོ་གི་མི་འདུག་སྐད་ཆ་དྲང་མོ་ཡིན། དེ་ཡིན་དུས་ན་ཁྱོད་རང་ཚོ་གིས་ག་རེ་བཤད་ན་རེད། ཁྱོད་རང་ཚོ་རང་དབང་ཡོད་རེད། ངས་ག་རེ་ལབ་གི་ཡོད་རེད་ཟེར་ན། ང་ཚོ་གི་བཙན་བྱོལ་ལུང་པ་རང་དབང་ལུང་པ་བོད་པ་ཚང་མ་དངོས་གནས་རྒྱལ་བ་རིན་པོ་ཆེ་དེའི་བཀའ་དྲིན་གྱི་དངོས་གནས་ང་ཚོ་ཚང་མ་གི་མི་རིགས་དང་རྒྱལ་ཁབ་ཀྱི་དཀའ་ལས་རྒྱག་གི་གལ་ཆེན་པོ་རེད་མོ། ཁ་གི་བཤད་བསྡད་ན་ཆོས་བཤད་ད་ཡོད་རེད་ངས་བསམ་གི་མི་འདུག་ར། དེ་ཡིན་དུས་ཙམ་པ་ལ་ངས་ད་ལྟ་དགོང་ང་བཤད་པ་ནང་བཞིན་རེད། བོད་གི་གཞས་པ་གཞོན་སྐྱེས་ཨ་སང་། ཁོ་རང་གི་སྤུན་ཀྱག་ཆེ་བོ་ཡིན་ན་དངོས་གནས་གི་རྒྱལ་ཁབ་དང་མི་རིགས་དང་རྒྱལ་བ་རིན་པོ་ཆེ་ངའི་སེམས་ཐིག་ཨ་ཇོ་ཟེར་ན། དེའི་གཞས་བཏང་ནི་ད་ཁོ་རང་2009་དེ་པ་ལགས་སོ་ནས་བཙོན་ཁང་ནང་ལོ་བཞི་ལྔ་འགྲོ་རེད། དེའི་རྗེས་ལ་ཁོ་འགྲོ་ཡོད་རེད། དགོས་པའི་བཟོ་གི་རེད། ད་ལྟ་བོད་གི་ནང་ལྟ་དེ་ཁྱོད་རང་ཚོ་གི་ད་ན་ནིང་ལོ་གི་སྤྱི་ཟླ་8་པ་གི་ལ་ཁོ་ལྷ་ས་ལ་ཡོང་ནི། དངོས་གནས་གི་ནང་མ་དེ་འདྲ་གི་ནང་ལོགས་ལ་དངོས་གནས། མི་དེ་ཚོ་དངོས་གནས་ཤ་ཚ་གི་འདུག་དེ་ཚོ་དངོས་གནས་ཁམས་པ་མང་ཆེ་ཁམས་པ་རེད། ཁམས་པ་དེ་ཚོ་ཡིན་ན་དངོས་གནས་དེ་འདྲ་གི་ཁོ་ལ་ཡིད་ཆེས་དང་དད་པ་ཡོད་རེད། ཁོ་ལ་དངོས་གནས་ང་ཧ་གོ་ར། ང་ཁམས་པ་དེ་ཚོ་ངས་ཧ་གོ་ར། ཁམས་པ་དེ་ཚོ་ཡིན་ན་བོད་གི་ནང་ནས་མི་རིགས་ཀྱི་ལ་རྒྱ་ཚོ་ཡོད་ད། དམིགས་བསལ་གི་ཨ་མདོ་གི་གཞས་པ་དེ་ཚོ་དཔེ་དགའ་བོ་ཡོད་རེད། ཁོང་ཚོ་དམིགས་བསལ་གི་ང་ཚོ་ཨ་མདོ་འབྲོག་པ་གི་གཞས་དེ་ཚོ་དཔེ། ཁོང་ཚོ་དཔེ་མི་སྲིད་དགའ་བོ་ཡོད་རེད། ང་སྐད་ཆ་དྲང་མོ་བཤད་གི་ཡོད། ལྟ་གྲུབ་འདྲ་བོ་ད་ཅིག་བསམ་བློ་གཏོང་སྟངས་འདྲ་བོ་ཡིན་ན་ཅིག་ཡར་མར་ཐག་ཉེ་བོ་རེད། དཔེ་དགའ་བོ་ཡོད་རེད། དངོས་གནས། ང་དེ་ཅིག་ང་ཁོང་ཚོ་ལ་ཅིག་ཁམས་པ་དེ་ཚོ་ལ་ཅིག་ས་པོར་ཊི་བྱེད་དགོས་ཡ་དེ་འདྲ་དེ་མེད། ཡིན་ན་ང་རང་གི་ག་རེ་སེམས་གི་ནང་དྲན་པ་དེ་བཤད་གི་ཡོད། དངོས་གནས། ང་དེ་སྐྱག་རྫུན་མིན། ཁམས་པ་དེ་ཚོ་ཡིན་ན་མི་རིགས་ཀྱི་ལ་རྒྱ་ཡོད་རེད། དབུས་གཙང་དེ་ཚོ་ཡིན་ན་མི་རིགས་ཀྱི་ལ་རྒྱ་ཡོད་རེད། ཡིན་ན་ཁམས་པ་དེ་ཚོ་ཡིན་ན་དངོས་གནས་2008་ནས་ཁམས་པ་ཡིན་ན་བོད་གི་ནང་ལོགས་ནས་མང་པོ་ཅིག་བཙོན་ཁང་ནང་འགྲོ་ཡོད་རེད། དངོས་གནས་ཁམས་གི་ནང་ནས་མང་པོ་འགྲོ་ཡོད་རེད། ཁམས་གི་ནང་ནས་མང་ཆེ་དང་ཁམས་གི་ནང་ནས་དངོས་གནས་ཁམས་ཏྲེ་བོ་ནས་མང་པོ་འགྲོ་ཡོད་རེད། ཁམས་གི་ནག་ཆུ་གི་ད་ལྟ་འབྲི་རུ་རྫོང་དུ་ཅིག་འདུག་དེ་ཚོ་ནས་མང་པོ་འགྲོ་ཡོད་རེད། དངོས་གནས། དངོས་གནས་ཡོད་རེད། I know you, I am from Canada. ཨོ་ལགས་སོ། ཁྱོད་ཁ་ན་ཌ་ཡིན་ན་འགྲིག་བསྡད་ཡོད་རེད། ཨོ་ཁེ། ཁྱོད་ཁ་ན་ཌ་འགྲིག་བསྡད་ཡོད་རེད། བཀྲ་ཤིས་བདེ་ལེགས། འོ་དེ་འདྲ་ཅིག་ཡིན་ད། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ར། ཨ་ནི་གཞན་པ་ད་སྐད་ཆ་མང་པོ་བཤད་ཡ་མེད། ད་ལྟ་ངས་འདི་དགོངས་པ་བཞེས། ཁྱོད་རང་ཚོ་ཡག་པོ་བྱས་ནས་ངས་ཀྱི་ད་ལྟ་སྐད་ཆ་བཤད་དེ་སེམས་མ་འཛིན་རོགས་བྱེད་ལབ་ཡིན་ར། ཨ་ནི་གཞན་པ་ང་སྐད་ཆ་འདི་འདྲ་མང་པོ་བཤད་ཡ་མེད་ར། ཨ་ནི་ད་ག་རང་ཡིན། ཨ་ནི་ཚང་མ་ཚེ་རིང་། ཨ་ནི་ད་ལྟ་ང་འདི་ནས་དེས་བི་ཟི་འདྲ་བོ་ཆགས་ཀྱི་འདུག་ར། དེ་ནས་ང་ད་ལྟ་ཅིག་འགྲོ་ས་སུ་ཡོད། ད་ལྟ་ང་ཚོ་དགོང་དག་ས་ཊར་ཌེ་དགོང་དག་ཆུ་ཚོད་11་སྐར་མ་31་རེད། ཨ་ནི་ཚང་མ་ལ་གཟིམ་ས་དེ། ཨ་ནི་རྗེས་མ་སོ་ལས་ཀ་གལ་ཆེན་པོ་ནས་ན་ངས་སྐད་ཆ་བཤད་ཡོང་གོ། ད་ནི་ཤག་ག་སྐད་ཆ་བཤད་དགོས་བསམ་བཤད་ཐུབ་མ་སོང་། འོ་དེ་འདྲ་ཡིན། ད་ཨ་ནི་ཚང་མ་གཟིམ་ས་དེ།